རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཨ་ནི་སྒམ་ཆེན་བརྙན་འཕྲིན་དེ་ནང་ལ་ཨ་ནི་OnePlus་3་གི་ཨ་ནི་Dash Charge Type C cable ཨ་ནི་མི་སེན་ཊི་མི་ཊར་100་ཆེ་བ་ཞིག་འོང་དེ་ག་ལ་ངོ་སྤྲོད་བྱས་ཡིན། དེ་འདྲ་ཞིག་རེད་ཤག OnePlus Dash Charge Cable Type C cable གོང་ཚད་འདི་སྒོར་མོ་849་རེད་ཤག་སྤྱི་ཟླ་9་པའི་གི་ཐོན་རེད་ཤག་འདི་ཚོ་འདི་Dash Charge ནང་འདུག་ལ། འདི་ཨོ་རི་ཇི་ནལ་ཀེ་བལ་རེད། དེ་OnePlus རང་གི་དེ་ནས་མངགས་འབྱོར་བ་འོང་དེ་ཨོ་རི་ཇི་ནལ་ཀེ་བལ་རེད། འདི་འདྲ་ཞིག་སླེབས་འདུག་ལྟར་གྱི་ཕ་ལེཊ་རེད་ཤག་སྔོན་མ་OnePlus One གི་ལྟར་གྱི་དང་གཅིག་པ་གཅིག་རྐྱང་རེད་ཤག་ཕ་ལེཊ་ཟེར་བ། ལེབ་ལེབ་རེད་ཤག་ཨ་ནི་སྒོར་སྒོར་མ་རེད་ཤག་ད་OnePlus་3་གི་ཨ་ནི་སྒམ་ཤོག་མོ་བལ་མངགས་པ་ཡིན་ན་ཨ་ནི་སྒོར་སྒོར་སླེབས་ཀྱི་རེད། ཨ་ནི་དེ་དེ་ཨོ་སི་འདུག་ཡིན་ནའི་ཧ་ལས་པ་ད་དེ་འདྲ་ཡག་པོ་དེ་འདྲ་མི་འདུག་དེ་གང་ཡིན་ཟེར་ན་ཁ་ལེབ་ལེབ་དེ་ང་ཞེ་དྲག་ཅིག་སྔོན་མ་བེད་སྤྱོད་བཏང་འཕྲོ་བརླག་ཏུ་འགྲོ་མ་སོང་། ཡིན་ནའི་སྒོར་སྒོར་དེ་ཡག་མདོག་ཁ་འདུག OnePlus་3་དང་OnePlus་3T་གཉིས་ཀ་ལ་འགྲོ་མཁན་དེ་ལྟར་གྱི་དེ་རེད། ཨ་ནི་USB Type C cable དེ་རེད། དེ་ལ་ཨ་ནི་Dash Charge ལབ་ནས་ཡོད་རེད། Dash Charge ལབ་ནས་ག་ལབ་དགོས་ཟེར་ན། OnePlus་3་དང་OnePlus་3T་ལ་ཨ་ནི་མགྱོགས་པོ་ཅར་བྱེད་ཡས་ཡོད་ར། མགྱོགས་པོ་མེ་ཟ་ཡས་དེ་འོང་དེ་ཨ་ནི་ཆུ་ཚོད་ཕྱེད་ཀ་ནང་ལ་ཨ་ནི་བརྒྱ་ཆ་66་ལྷག་ཨ་ནི་ཁོས་ཀྱིས་ཨ་ནི་ཅར་བྱེད་བཞག་ཡོད་རེད། ཉི་མ་ཉིན་གང་བཏང་ཡས་ག་ཅིག་ཨ་ནི་ཆུ་ཚོད་ཕྱེད་ཀ་ནང་ལ་མེ་ཟ་ཐུབ་ཡོད་ལབ་ནས་དེ་ལྟར་གྱི་དེ་ལ་ཨ་ནི་དམིགས་བསལ་ཞིག་དེ་ཡོད་རེད། ཨ་ནི་འདི་མངགས་དགོས་ཡས་དེ་རྒྱུ་མཚན་དེ་ཨ་ནི་ད་ག་རང་ཡིན། གཞན་པ་ངེད་ཀྱིས་ཨ་ད་ཀམ་པ་ནི་གཞན་པ་དེ་འདྲས་མངགས་ཡིན། ཡིན་ནའི་ལྟར་གྱི་འོང་དེ་ཚོ་ལྟར་གྱི་དེ་ཁེ་པོ་འདུག་ཁེ་པོ་འདུག་ར། ཡིན་ནའི་ལྟར་གྱི་དེ་གིས་ཨ་ནི་Dash Charge བྱེད་ཐུབ་མི་འདུག་ཨ་ནི་ཅར་མགྱོགས་པོ་བྱེད་ཐུབ་མི་འདུག་ཨ་ནི་མེ་ཟ་ཡས་དེ་མགྱོགས་པོ་ཟ་མ་ཐུབ་འདུག་ཨ་ནི་དེ་དཀའ་ངལ་འཕྲད་ཀྱི་འདུག་ཨ་འདི་ཨ་ད་ལྟར་གྱི་གསར་པ་དེ་ཨ་ནི་ཁ་ལེབ་ལེབ་རེད་ཤག་ད་ལྟར་གྱི་ཁོ་རང་ལེབ་ལེབ་སླེབས་ཀྱི་འདུག་ཨ་ད་ཐོན་རྙིང་པ་དེ་ལ་ཨ་ད་ཐོན་རྙིང་པ་ལབ་ན་ཨ་ད་OnePlus་3་མཉམ་དུ་ཨ་ནི་ཉོ་དུས་གོ་དུས་ཨ་ནི་ལྟར་གྱི་ཞིག་སླེབས་ཡོད་ར། འོང་དེ་ལྟར་གྱི་དེ་དེ་འདྲས་ཞིག་རེད། སྒོར་སྒོར་རང་རེད་ཤག་རིལ་རིལ་འདུག་ཨ་ནི་མོ་བལ་ལ་རྒྱུན་གཟིགས་པ་ཡིན་ན་འདི་འདྲ་རེད་ཤག་འདི་གསལ་རོ། Dash Charge བྱེད་ཀྱི་ཡོད་མེད་ཅིག་ལྟ་ཡ་བྱེད། Dash Charging། འདི་ལྟར་གྱི་གཞན་པ་འདི་གཟིགས་པ་ཡིན་ན་འདི་ལ་ཨ་ནི་སྣ་ཁ་གཉིས་སླེབས་ཀྱི་འདུག་གཅིག་རིང་ཐུང་དེ་རིང་ཐུང་ལ་ཁྱད་པར་འགྲོ་གི་འདུག་རིང་ཐུང་གཅིག་འདི་སེན་ཊི་མི་ཊར་100་རེད་ཤག་གཅིག་150་རེད་ཤག་ཨ་ནི་འདི་ངེད་ཀྱི་མངགས་རྒྱུ་དེ་ཨ་ནི་སེན་ཊི་མི་ཊར་100་ཆེ་བ་དེ་རེད། ཨ་ནི་སྒོར་མོ་849་རེད་ཤག་དེ་OnePlus གི་དྲ་རྒྱ་ནས། ཨ་ནི་ངས་དེ་མངགས་ཐུབ་ན་ཨ་ནི་OnePlus རང་དྲ་རྒྱ་ནས་མངགས་ཐུབ་ན་ཡག་པོ་རེད། ཨ་ནི་ཡང་ད་ཡང་Amazon རང་Amazon ནས་མངགས་ཡས་ཅིག་ཡོད་རེད། Amazon ལ་ཡིན་ནའི་འདི་གི་ཨ་ནི་བཙོང་མཁན་ཅིག་ཡོད་རེད་བ། ད་བཙོང་མཁན་དེ་སུ་ཡིན་མིན་ཡིན་གཅིག་མིན་གཅིག་ཨ་ནི་ཅིག་གཟིགས་ཐུབ་ན་ཡག་པོ་རེད། ད་OnePlus ལབ་ནས་བྲིས་ཡོད་ན་དངོས་གནས་སྤུས་དག་རང་རེད། ད་Amazon ནང་ལ་OnePlus ལབ་ནས་བཙོང་མཁན་དེ་ཡིན་པ་ཡིན་ན། གཞན་པ་དེ་འདྲས་ཡང་བཙོང་མཁན་དེ་འདྲས་ཡོད་རེད། འོན་ཏེ་ཡང་རྫུན་མ་དེ་འདྲས་བཙོང་གི་འདུག་འོན་ཏེ་རྫུན་མ་དེ་ཉོ་བ་ཡིན་ན་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོས་མགྱོགས་པོ་ཅར་བྱེད་ཐུབ་མ་རེད། ཨ་ནི་མེ་ཟ་ཐུབ་མ་རེད། འོན་ཏེ་དཀའ་ངལ་འཕྲད་ཀྱི་རེད། ཁ་པར་ད་USB Type C ཡིན་འདུག་གོ་འདུག USB Type C དེ་དཀོན་པོ་ཞིག་འདུག་མང་ཆེ་USB ཨ་ནི་Micro USB ཡིན་འདུག་གོ་འདུག་ཨ་ནི་བེད་སྤྱོད་བཏང་དུས་ཨ་ནི་ཅིག་ད་ང་ཚོས་ལྟར་གྱི་དེ་ལས་པ་ཡིན་ན་ཨ་ནི་ད་རག་ཡ་ཁག་པོ་ཞིག་དཀོན་པོ་ཞིག་རེད་ཤག་འོན་ཏེ་གི་ཨ་ནི་ངས་ཐེ་བ་ཅིག་མངགས་ཡིན། ཐེ་བ་དེ་མངགས་དུས་གོ་དུས་ནི་ང་ཚོ་ཡང་བེག་ཨབ་ལབ་ནས་ད་ཡིན་གཅིག་མིན་གཅིག་ཅིག་ཚབ་ཅིག་ཉར་ཡ་གལ་ཆེན་པོ་འདུག་ཡང་ཅིག་མེད་དུས་གོ་དུས་ཅིག་བེད་སྤྱོད་བཏང་ཡ་ཅིག་འོན་ཏེ་འདྲ་ཆེད་དུ་ཡིན། དེ་རིང་གི་OnePlus གི་Dash Charge Type C cable གི་སྐོར་ལ་ཨ་ནི་ངོ་སྤྲོད་འདི་ཙམ་ཡིན། བརྙན་འཕྲིན་འདི་ཨ་ནི་མཉེས་པོ་བྱུང་ཡོད་ན་ཨ་ནི་ལའིཀ་དང་ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ཡང་དོན་ཡང་མ་འོངས་པ་ལ་དེ་འདྲའི་བརྙན་འཕྲིན་དེ་འདྲའི་གཟིགས་དགོས་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རའིབ་ལབ་ནི་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།